ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་རྒན་མཁའ་འགྲོ་ང་གཉིས་ཀྱིས་པོ་མོ་དོ་རོ་ལབ་མཁན་ཐབས་ཤེས་དེའི་སྐོར་ལ་འགྲེལ་བཤད་མདོར་བསྡུས་ཅིག་རྒྱག་ཡ་ཡིན་ད། ད་པོ་མོ་དོ་རོ་ལབ་དེ་ཐབས་ལམ་དེ་བེད་སྤྱོད་བཏང་ན་ག་འདྲ་ཡོད་རེད་ལབ་དེ་ག་ཟེར་ལ། ཨ་ནི་ཁྱེད་རང་གིས་ལས་ཀ་ག་འདྲ་ཅིག་བྱེད་ཀྱི་ཡོད་ན་ཡང་ལས་ཀ་དེ་བདེ་བླག་ངང་ལ་འགྲོ་ཐུབ་ཡག་གི་དཔེ་དགེ་མཚན་ཆེན་པོ་ཅིག་ཡོད་རེད། ད་པོ་མོ་དོ་རོ་དེ་ག་དུས་བྱུང་བ་རེད། སུས་བྱས་པ་རེད། ག་འདྲ་ཟེར་རེད་ཟེར་དུས་ག་ཟེར་ལ། ཨ་ནི་རྗེས་མ་དེའི་ཐོག་ལ། ད་པོ་མོ་དོ་རོ་ཟེར་མཁན་དེ་ག་དུས་བྱུང་བ་རེད་ཟེར་ན་1980་གི་ནང་ལོགས་ལ། སུས་གསར་གཏོད་བྱས་པ་རེད་ཟེར་དུས་ག་ཟེར་ལ། ཨ་ནི་ཨི་ཊ་ལི་གི་མི་ཧྥ་རན་སིས་ཀོ་སི་རི་ལོ་ཟེར་མཁན་ཁོ་རང་གིས་བེད་སྤྱོད་བྱས་པ་རེད། ཁོ་རང་གིས་ག་དུས་བེད་སྤྱོད་བྱས་པ་རེད་ཟེར་ན་ཁོ་རང་མཐོ་སློབ་འགྲོ་བའི་སྐབས་སུ་ལ། ཨ་ནི་ལས་ཀ་མང་པོ་ཅིག་སྒྲུབ་ཐུབ་ཡག་དང་ལས་ཀ་མང་པོ་ཅིག་བདེ་བླག་ངང་ལ་འགྲོ་ཐུབ་ཡག་ལ་ཨ་ནི་བེད་སྤྱོད་བྱས་པ་རེད། ད་ད་ལྟ་དེའི་གི་ཐབས་ལམ་དེ་ལ་པོ་མོ་དོ་རོ་ལབ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ལབ་དུས་ག་ཟེར་ལ། ཨི་ཊ་ལི་གི་ལུང་པ་ནང་ལོགས་ལ་ད་ལྟ་ང་ཚོ་ཀྲོ་མ་ཀྲོ་ལ་པོ་མོ་དོ་རོ་ལབ་ཀྱི་ཡོད་རེད། ཀྲོ་མ་ཀྲོ་འདྲ་བའི་ཁོ་རང་གི་ཐབ་ཚང་ནང་གི་ཆུ་ཚོད་ཅིག་བེད་སྤྱོད་བཏང་བྱས་ཐབས་ལམ་དེ་གཏན་འབེབས་བྱས་པ་ཡིན་ཙང་ནི་ད་ལྟ་ཐབས་ལམ་དེ་གི་མིང་ལ་པོ་མོ་དོ་རོ་ལབ་ཡོད་རེད། ད་པོ་མོ་དོ་རོ་དེ་བེད་སྤྱོད་བཏང་སྟངས་ག་འདྲ་རེད་ལབ་དུས་ག་ཟེར་རྒན་མཁའ་འགྲོ་གིས་འགྲེལ་བཤད་གནང་གི་རེད། ལགས་སོ། ཨ་ནི་ད་ད་ལྟ་ཁོང་གིས་པོ་མོ་དོ་རོ་གི་ཐབས་ལམ་དེ་བེད་སྤྱོད་ག་འདྲས་བཏང་བ་རེད་ལབ་པ་ཡིན་ན། སྐར་མ་25་རིང་ལ་སོ་སོའི་དམིགས་ཡུལ་གཅིག་ཟིན། ར། ལས་ཀ་འདྲ་མི་འདྲ་བྱ་བ་འདྲ་མི་འདྲ་མང་པོ་མེད་པ་བྱས། བྱ་བ་གཅིག་དམིགས་ཡུལ་གཅིག་དེ་སྐར་མ་25་རིང་ལ་བྱས་པ་དེ་ལ་ད་པོ་མོ་དོ་རོ་གཅིག་ལབ་ཀྱི་ཡོད་རེད། ཨ་ནི་ད་སྐར་མ་25་རིང་ལ་བློ་རྩེ་གཅིག་སྒྲིམ་བྱས་བྱ་བ་འདི་བྱས་ར། ཨ་ནི་དེའི་རྗེས་ལ་སྐར་མ་5་བར་གསེང་ཅིག་ལེན་གྱི་ཡོད་རེད། ཨ་ནི་དེའི་རྗེས་ལ་ད་སྐར་མ་25་རིང་ལ་པོ་མོ་དོ་རོ་དེ་གཅིག་བྱས། ཡང་སྐར་མ་དེའི་རྗེས་ལ་བར་གསེང་གཅིག་ལེན་གྱི་རེད་བ། སྐར་མ་5་བྱས། དེ་འདྲའི་ཐེངས་མ་བཞི་བྱས་ཚར་བའི་རྗེས་ལ་ཨ་ནི་བར་གསེང་ཏོག་ཙམ་རིང་ཙམ་ལེན་ཡ། སྐར་མ་15། 20། ཨ་ནི་སྐར་མ་30་དེ་འདྲའི་ཅིག་བར་གསེང་ལེན་ཡ། དེ་འདྲའི་ཅིག་ད་ཁོ་རང་གིས་གནང་བ་རེད། ལགས་སོ། ད་དེ་པོ་མོ་དོ་རོ་དེ་ད་གིན་རྒན་མཁའ་འགྲོ་གིས་གསུངས་པ་ནང་བཞིན་གྱི་ག་དུས་བེད་སྤྱོད་གཏང་དགོས་རེད་ཟེར་ན། ང་ཚོ་དཔེར་ན་སློབ་སྦྱོང་བྱེད་པའི་སྐབས་སུ་པོ་མོ་དོ་རོ་བེད་སྤྱོད་བཏང་པ་ཡིན་ན། ཨ་ནི་ད་ད་གིན་རྒན་མཁའ་འགྲོ་གསུངས་པ་ནང་བཞིན་གྱི་སློབ་སྦྱོང་བྱས་དེ་ག་སྐར་མ་25་གི་རིང་ལ་སློབ་སྦྱོང་ཡིན་ན་རེད། ལས་ཀ་ཡིན་ན་རེད། ག་རེ་བྱེད་ཀྱི་ཡིན་ན་ཡང་ད་ང་ཚོ་སློབ་སྦྱོང་དེ་དཔེ་བརྗོད་བཞག་ཡོད་རེད་བ། ཆར་པ་ཡིན་ངེས་དེ་མ་རེད། སྐར་མ་25་རིང་ལ་སློབ་སྦྱོང་རང་གི་ཐོག་ལ་བློ་རྩེ་གཅིག་སྒྲིམ་བྱེད་དགོས་ཀྱི་ཡོད་རེད། སྐར་མ་25་གི་བཟུང་བ་དང་མཉམ་དུ་ལ་ཁྱེད་རང་གིས་ཁ་པར་བཏང་དགོས་ཀྱི་ཡོད་ན་རེད། གསར་འགྱུར་ཉན་དགོས་ཀྱི་ཡོད་ན་རེད། དུག་ལོག་འཁྲུ་དགོས་ཀྱི་ཡོད་ན་རེད། ལུས་རྩལ་རྩེ་དགོས་ཀྱི་ཡོད་ན་རེད། གཙང་མ་བཟོ་དགོས་ཀྱི་ཡོད་ན་རེད། སྐར་མ་5་ལ་ཨ་ནི་བར་གསེང་དེའི་སྐབས་སུ་བྱེད་ཐུབ་དགོས་ཀྱི་ཡོད་རེད། ཡང་བསྐྱར་ཡང་སློབ་སྦྱོང་དེའི་སྐོར་ལ་བློ་རྩེ་གཅིག་སྒྲིམ་བྱེད་དགོས་ཀྱི་ཡོད་རེད། སྐར་མ་25་གི་རིང་ལ། ཡང་བསྐྱར་ད་གིན་གྱི་ལས་ཀ་བྱེད་འཕྲོ་འདི་འདྲ་བོ་དང་དེ་འདྲའི་ལྷག་བསྡད་ཡོད་ན་ལས་ཀ་དེ་འདྲ་བྱེད་དགོས་རེད། སྐར་མ་5་ཡི་རིང་ལ། བྱས་ཙང་དེ་འདྲ་བྱས་པ་ཡིན་ན། སློབ་སྦྱོང་བྱེད་དུས་སྐབས་སུ་སློབ་སྦྱོང་ཏག་ཏག་བྱས་པ། ཨ་ནི་ལས་ཀ་གཞན་པ་དེ་ཚོ་ཡང་ཞར་དང་ཞོར་ལ་ཚར་འགྲོ་བ། བྱས་ཙང་དེ་འདྲའི་གི་དགེ་མཚན་ཆེན་པོ་ཅིག་ཡོད་རེད། ལགས་སོ། ད་སྐར་མ་25་རིང་ལ་ཨ་ནི་སོ་སོ་ད་བསམ་བློ་རྩེ་གཅིག་ཏུ་བསྡད་དགོས་རེད་བ། བྱས་ཙང་ཨ་ནི་སོ་སོ་བསམ་བློ་གཡེང་ཡག་གི་ངོ་དེབ། དེང་སང་ངོ་དེབ་དང་དེ་འདྲ་ཡོད་རེད་བ། ཁ་པར་དེ་ཚོ་ཡི་དེ་སྐད་མེད་པ་བཟོ་ཡག་ཨ་ནི་ཟུར་ལ་ཟ་ཡག་འགྲོ་དེ་འདྲ་ཡོད་ནའི་ལས་དེ་ཚོ་ཕར་ཚུར་གཅིག་སོ་སོ་སློབ་སྦྱོང་བྱེད་ས། ད་ལྟ་ང་གཉིས་རྒན་ལགས་ང་གཉིས་ཀྱིས་ཁས་ལེན་ཡག་གི་དཔེ་བརྗོད་དེ་སློབ་སྦྱོང་བྱེད་ཡག་གི་ད་དཔེ་བརྗོད་དེ་ཁྱེར་ནས་ཡོང་ར། སློབ་སྦྱོང་བྱེད་དུས་སྐར་མ་25་རིང་སློབ་སྦྱོང་སོ་སོ་བརྗོད་གཞི་ག་རེའི་ཐོག་ལ་བྱས་པ་ཡིན་ནའི་དེའི་སྒང་ལ་ཨ་ནི་དམིགས་པ་རྩེ་གཅིག་ཏུ་གནས་ཡག་གི་ཆེད་དུ། བསམ་བློ་རྩེ་གཅིག་ཏུ་གནས་ཡག་གི་ཆེད་དུ། ཨ་ནི་སོ་སོ་བསམ་བློ་གཡེང་ཡག་གི་ཅ་ལག་དེ་ཚོ་ཚང་མ་སོ་སོ་ཡི་ལས་ཐག་རིང་བཞག་དགོས་རེད། དེ་ཡང་ད་སྐར་མ་25་རིང་ལ་སློབ་སྦྱོང་བྱེད་ཡ་ཡིན་ཙང་ཁ་ལག་ཅིག་བཟོ་དགོས་ཡོད་ན་ཡང་དེ་ཚོ་སྔོན་ལ་གྲ་སྒྲིག་བྱེད་དགོས་རེད་བ། ག་རེ་ག་རེ་དགོས་ཡོད་ནའི་ཉོ་ཆ་རྒྱག་དགོས་ན་ཉོ་ཆ་རྒྱབ། བྲིས་དགོས་ན་བྲིས། དེ་ཚོ་ཚང་མ་གྲ་སྒྲིག་བྱས་ནས་བཞག་ཡི་རེད་བ། ད་ཁྱེད་རང་སྐར་མ་25་རིང་ལ་ག་རེ་བྱེད་དགོས་ཡོད་ནའི་ལས། སློབ་སྦྱོང་ག་རེ་སྦྱང་དགོས་ནའི་དེ་ལ་ག་རེ་དགོས། སྨྱུ་གུ་དགོས། དེབ་དགོས། ཨ་ནི་ཡང་བྲིས་དེབ་དགོས། ག་རེ་དགོས་ནའི་ཚང་མ་མཉམ་དུ་སོ་སོ་འགྲམ་ལ་ཡོད་པ་ཅིག་བཟོས། ཨ་ནི་སྐར་མ་25་རིང་ལ་ཡ་ཨ་ནི་ཅིག་དེ་ཆགས་འགྲོ་གི་མ་རེད་བ། གཡེང་འགྲོ་གི་མ་རེད། ད་སྐར་མ་25་རིང་ལ་ཁྱེད་རང་བྱ་བ་གཅིག་བྱེད་ལབ་དུས་གཅིག་རང་བྱེད་རེད་ར། ཨ་ནི་ལས་ཀ་འདྲ་མི་འདྲ་མང་པོ་གཅིག་བྱས་པ་ཡིན་ན་ལས་ཀ་ཆ་ཚང་ལ་ཡག་པོ་ཡོང་གི་མ་རེད། བྱས་ཙང་ད་པོ་མོ་དོ་རོ་སྐབས་སུ་ལས་ཀ་གཅིག་རང་ལ་དམིགས་པ་རྩེ་གཅིག་ཏུ་གནས་དགོས་རེད། རེད། ད་ད་གིན་ལ་ཁྱེད་མཁའ་འགྲོ་ང་གཉིས་ཀྱིས་གྲོས་བསྡུར་བྱེད་དུས་སྐབས་སུ་ལ་པོ་མོ་དོ་རོ་དེ་ལ་སྐར་མ་25་ཟེར་ནས་བཞག་ཡོད་རེད། ཡིན་ན་ཡང་སྐར་མ་25་དེ་མཐའ་གཅིག་ཏུ་ངན་པ་རེད་པས་ཟེར་ན་མ་རེད། ང་ཚོ་དཔེ་བརྗོད་རེད། ཁྱེད་རང་གིས་སོ་སོ་གི་གནས་བབ་ལ་དཔག་པའི་སྐར་མ་ག་ཚད་བྱེད་མི་བྱེད་དེ་སོ་སོ་རང་གིས་དོ་དཔྱད་བྱེད་དགོས་རེད། དཔེར་ན་སྐར་མ་20་བྱས་ན་ཡང་འགྲིག་གི་ཡོད་རེད། སྐར་མ་30་བྱས་ན་ཡང་འགྲིག་གི་ཡོད་རེད། བློ་རྩེ་གཅིག་སྒྲིམ་བྱེད་དུས་སྐབས་སུ་ལ་སྐར་མ་40་བྱས་ན་ཡང་འགྲིག་གི་ཡོད་རེད། དེའི་རྗེས་ལ་བར་གསེང་བཞག་ན་ཡང་འགྲིག་གི་རེད། བྱས་ཙང་སྐར་མ་25་ཟེར་མཁན་དེ་ངེས་བཟུང་མ་རེད། ལགས་སོ། ད་མདོར་ན་ག་རེ་རེད། ཨ་ནི་སྐར་མ་ད་སོ་སོ་རྒན་ལགས་ཀྱིས་གསུངས་པ་ནང་བཞིན་སྐར་མ་རང་ཉིད་སྐར་མ་25་བློ་རྩེ་གཅིག་སྒྲིམ་བྱེད་ཐུབ་འདུག་ཡང་ན་མི་ཁ་ཤས་སྐར་མ་30། མི་ཁ་ཤས་ཆུ་ཚོད་1་བསྡད་ཐུབ་རོ། ག་ཚོད་བསྡད་ཐུབ་ཀྱི་ཡོད་ནའི་དེ་དུས་སོ་སོ་བློ་རྩེ་གཅིག་སྒྲིམ་བྱས་ནས་བསྡད་དགོས་རེད། དེ་ནས་བར་གསེང་ལེན་དུས་ཡང་གུ་ཡངས་པོ་བྱས་ར་བག་ཕེབས་པོ་བྱས་ནས་བསྡད་དགོས་རེད། དེ་གསུང་གི་ཡོད་རེད། བྱས་ཙང་ད་ང་ཚོ་ནམ་རྒྱུན་ལ་ལབ་སྟངས་ཅིག་ལ། སློབ་སྦྱོང་བྱེད་དུས་སློབ་སྦྱོང་བྱེད་ཡ་ཡིན་ན་རེད། ལས་ཀ་བྱེད་ཡ་ཡིན་ན་རེད། ལྐུགས་པའི་ཨུ་ཚུགས་བྱེད་ཡ་མ་རེད། བྱེད་སྟངས་མཁས་པ་བྱེད་དགོས་རེད་ཟེར་མཁན་དེ་གལ་ཆེན་པོ་བརྩི་གི་ཡོད་པ་ཡིན་ཙང་ནི་ད་ལྟ་པོ་མོ་དོ་རོ་བྱེད་སྟངས་དེ་ལས་ཀ་མང་པོ་ཅིག་ཨ་ནི་བྱེད་ཐུབ་པ་གང་ཞིག་ལ། ཨ་ནི་ལས་ཀ་བྱེད་སྟངས་མཁས་པ་དེ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ལས་ཀ་གཅིག་བྱེད་དུས་སྐབས་སུ་ལ་དེ་ག་རང་ལ་བློ་རྩེ་གཅིག་སྒྲིམ་བྱེད། ཨ་ནི་གཞན་གུ་ཡངས་གཏོང་དུས་སྐབས་སུ་ལ་གུ་ཡངས་རང་གཏོང་། འོ་བྱས་ཙང་དེ་ལ་བྱེད་སྟངས་མཁས་པ་ཟེར། ལས་ཀ་མང་པོ་ཅིག་ཚར་བ་གང་ཞིག་ལ་ཨ་ནི་ལས་ཀ་བྱེད་སྟངས་མཁས་པ། དེ་མ་ཡིན་པ་བྱས། ད་ལྟ་ལས་ཀ་མང་པོ་ཅིག་སའི་གི་ནང་ལོགས་ལ་ཡོད་པ་གང་ཞིག་ཨ་ནི་མཉམ་དུ་བྱས་བསྡད་ན་ཨ་ནི་ཚང་མ་ཚར་ཡ་མེད་མཁན་དང་ལས་ཀ་གཅིག་ཡང་ཡག་པོ་ཅིག་དོན་དག་འགྲིག་གི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ནི་ང་ཚོ་གི་འདི་ལ་ལྐུགས་པའི་ཨུ་ཚུགས་བྱེད་པ་ལས་བྱེད་སྟངས་མཁས་པ་དེ་གལ་ཆེ་ཟེར་ནས་འོ་ཚིག་དེ་བཞག་ཡོད། ལགས་སོ། ཚང་མ་ལ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ་གནང་།